ངའི་ཁྲོན་སེང་གི་ཤ་ཉེ་དེ་སྤུན་གྲོགས་ཀྱི་ཁྲིད། ནམ་ཡང་འགྱུར་བ་མེད་ནུར་ཡ་མེད་ང་ཆུང་མདུན་ཕྱོགས་སུ་ཁྲིད། དྲང་བདེན་གྱི་རྡོག་ཁྲིད་དེ་ཕག་ཐོག་ཏུ། ཆོས་དང་ཧལ་ཞུ་བོད་རིགས་སྤུན་ཟླ་ཡོངས་རྫོགས་ངའི་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཐོག་མར་སྐུ་གཟུགས་ནང་མིའི་ངོས་ནས་བསྐྱར་དུ་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡ་ཡིན། ད་ད་རིང་ང་རང་ཚོ་ད་ལྟ་སུད་སི་གི་ས་གནས་ལ་ཡ་བོད་རིགས་སྤུན་ཟླ་ཡོངས་ལ་ཡ་ནི་གཅིག་གི་གསལ་བསྒྲགས་ཅིག་ཞུ་ཡས་འདུག་གསལ་བསྒྲགས་དེ་དངོས་གནས་གལ་ཆེན་པོ་ཡིན། ད་མང་པོ་ཅིག་གིས་ད་ང་རང་ཚོ་ཚོགས་ཆུང་སོ་སོ་སོ་གི་ཚོགས་ཆུང་ནང་ལ་ཡ་འདུག་སོ་ཚོགས་གཙོ་ལ་ཡ་ཨ་ནི་སུད་སི་ལེག་ཐེན་སི་ཊན་བོད་རིགས་མི་མང་སྐབས་19པའི་ངོས་ནས་འདུག་སེ་ཡ་གསལ་བསྒྲགས་སྤེལ་ཡོད་རེད། ཡིན་ན་ཡང་རྣམ་པ་ཚོ་མང་པོ་ཅིག་མཁྱེན་རྟོགས་མེད་པ་ཡིན་ན་ད་ལན་ང་རང་གི་བརྙན་ཐུང་འདི་བརྒྱུད་ལམ་བྱས་ནས་རྣམ་པ་ཚོ་ལ་ཅིག་འདི་གསལ་བསྒྲགས་འདི་མར་ཞུ་ཡས་ཡིན་ལ་ནི་ཞུ་ཡས་ཡིན། ད་རྣམ་པ་ཚོ་ཚང་མ་མཁྱེན་གསལ་རེད། ད་ལྟ་ཉེ་ཆར་ང་རང་ཚོ་ད་ལྟ་ཡིད་སྐྱོ་བའི་གནས་ཚུལ་ཅིག་ག་རེ་བྱུང་ཡོད་ལབ་ན། ད་ལྟ་ཀན་ཏོན་ཝ་ལིས་ཀྱི་ཁ་རན་སི་མོན་ཊ་ན་ལ་ཡ་ཕ་གའི་གངས་ཤུད་བཏང་ས་གི་ད་ལྟ་རི་སོར་ཅིག་ནང་ལོགས་ལ་ཡ་མེ་སྐྱོན་ཤོར་བྱས་ནས་ཨ་ནི་སྤུ་གུ་ལོ་ན་ཆུང་བ་ད་སྤུ་གུ་40ལྷག་ཙམ་ཅིག་ད་འདུག་སྲོག་སྐྱོན་བྱུང་ཡོད་རེད། ཨ་ནི་དེ་ཡས་ལོ་ན་ཆུང་ཆུང་ལོ་ན་15ནས་འདུག་སེ་20བར་དུ་ལ་ཡ་ཚང་མ་དེ་འདྲ་འདྲ་བོ་ཆགས་བསྡད་ཤག་ཨ་ནི་འདི་ཚོ་ཚང་མ་ད་ད་ལྟ་གསར་འགྱུར་བརྒྱུད་ལམ་ནང་འགྲོ་དང་འགྲོ་བཞིན་པ་རེད་ཤག་སོང་ཙང་ད་འདི་བློ་ཕམ་པོའི་གནས་ཚུལ་ཅིག་ཡིན་པ་འདི་རྣམ་པ་ཚོ་ཚང་མ་མཁྱེན་གསལ་རེད། ཨ་ནི་འདི་མ་ཡིན་པ་འདི་སྔོན་ལ་ང་རང་གི་བརྙན་ཐུང་ཅིག་བླུགས་ཡིན། དེ་ལ་རྣམ་པ་མང་པོ་ཅིག་གིས་གཟིགས་ཤག་གཟིགས་པ་མ་ཟད་དགའ་རྟགས་དེ་འདྲ་མང་པོ་གནང་ཤག་དེ་ལ་ཚང་མ་ལ་ཐུགས་རྗེ་ཆེ་ལབ་ཡིན་ཞུ་ཡས་ཡིན། ད་ད་རིང་གི་གནས་ཚུལ་འདི་ག་རེ་ཡིན་ལབ་པ་ཡིན་ན། ད་ལྟ་ང་རང་ཚོ་གི་ང་རང་ཚོ་སུད་སི་ས་གནས་ཀྱི་སྲིད་འཛིན་ད་ལྟ་གའི་ཕ་མི་ལིན་གྱིས་ཨ་ནི་དམིགས་བསལ་གྱི་ད་ལྟ་རྒྱལ་ཡོངས་མྱ་ངན་གྱི་ཉིན་མོ་ལ་ནི་གཟའ་པ་སངས་ཉིན་མོ་དེ་ལ་ད་ལྟ་ཡོང་རྒྱུ་བསྡད་པའི་གི་གཟའ་པ་སངས་ཏ་རིག་9ཉིན་མོ་དེ་ལ་ཡ་ཨ་ནི་ཅིག་རྒྱལ་ཡོངས་མྱ་ངན་གྱི་ཉིན་མོ་ལ་ནི་འདུག་ཅིག་ཚོགས་གནང་ཡ་རེད་ཤག་དེ་ག་བ་ལ་རེད་ཤག་ལབ་ན་མ་ཐིང་གི་ལ་ཡ་ས་ཆ་དེ་ལ་ཚོགས་གནང་ཡ་རེད་ཤག་ཨ་ནི་སྐབས་དེ་དུས་མཛད་སྒོ་དེ་དབུ་འཛུགས་དེ་ཉིན་གུང་ཆུ་ཚོད་དང་པོ་དང་སྐར་མ་45ལ་འདུག་འགོ་བཙུགས་གནང་ཡ་རེད་ཤག་ཨ་ནི་སྐབས་དེ་དུས་ད་ཕ་གིར་ད་ལྟ་ཁ་རན་མོན་ཊ་ན་ལ་སྲོག་སྐྱོན་ཤོར་བའི་གི་གཞོན་སྐྱེས་ཚོ་གི་ཨ་ནི་ཅིག་ཕ་མ་དང་གཉེན་ཉེ་ཚན་དང་དེ་ཚོ་ཆ་ཚང་ལ་ཡ་འདུག་གདན་འདྲེན་ཞུས་ཤག་དེ་མ་ཡིན་པའི་ཕྱིའི་རྒྱལ་ཁབ་ཀྱི་སྐུ་ཚབ་ཁག་དེ་འདྲའི་མང་པོ་ཅིག་ཕེབས་གནང་གི་འདུག་གང་ལྟར་རྒྱལ་ཁབ་35ནས་ཨ་ནི་སྐུ་ཚབ་ཁག་འདུག་ཕ་གི་ལ་ཡ་ཕེབས་གནང་གི་འདུག་ཨ་ནི་དེ་མ་ཡིན་པའི་གི་ཨ་ནི་ལྷག་པར་དུ་ད་ལྟ་ཧྥ་རན་སི་གི་སྲིད་འཛིན་ཨ་ནི་མེག་རོན་དང་ཨ་ནི་ཨི་ཊ་ལི་གི་སྲིད་འཛིན་ད་ལྟ་མ་ཏ་རི་ལ་ཁོ་རང་གཉིས་ཀ་ཡི་འདུག་སེ་ཡ་གདན་འདྲེན་ཞུས་གནང་ཤག་ཁོ་རང་གཉིས་ཀ་ཡི་འདུག་སེ་ཕེབས་ཡ་རེད་ཤག་ཨ་ནི་ཉིན་རྒྱབ་ཆུ་ཚོད་2པ་ལ་ཡ་ཨ་ནི་ཅིག་གི་ང་རང་ཚོ་སུད་སི་ས་གནས་ཡོངས་ལ་ཡ་ད་ཡེ་ཤུ་གི་ལྷ་ཁང་ག་ཚོད་ཅིག་ཡོད་པ་ཡིན་ན་ཚང་མ་ལ་ཡ་ཨ་ནི་དུས་གཅིག་ལ་ཡ་སྐར་མ་5རིང་ག་འདུག་སེ་ཁོ་རང་ཚོ་གི་ཨ་ནི་ལྷ་ཁང་གི་དྲིལ་བུ་དེ་དཀྲོལ་གནང་ཡ་རེད་ཤག་ཨ་ནི་དེའི་རྗེས་ལ་སྐར་མ་1རིང་ག་ལ་ཡ་ཨ་ནི་ངག་བཅད་མྱ་ངན་བྱེད་ཡ་རེད་ཤག་གང་ལྟར་ཐོག་མ་མཛད་སྒོ་དེ་ཁོ་རང་ཚོ་གི་ད་ལྟ་ཕ་གའི་ཝ་ལིས་ཀྱི་ད་ལྟ་ཁ་རན་སི་མོན་ཊ་ན་གནས་ཚུལ་ཛ་དྲག་བྱུང་ས་ད་རང་ལ་འདུག་ཚོགས་གནང་ཡ་གཏན་འཁེལ་ཤག་ཡིན་ན་ཡང་ད་ཕ་གི་དེ་ས་ཆ་མཐོ་པོ་བྱས་ད་ལྟ་གནམ་གཤིས་ཡག་པོ་མེད་བྱས་གངས་དེ་འདྲ་མང་པོ་རྒྱག་གི་ཡོད་ཙང་ཡང་ཕྱི་ལོགས་ནས་འགྲུལ་པ་ཡོང་མཁན་དང་འདི་ཚོ་ལ་ཅིག་དཀའ་ངལ་མ་འཕྲད་ཡ་ཆེད་དུ་ཁོ་རང་ཚོ་གི་ས་ཆ་དེ་འདུག་བརྗེ་པོ་བརྒྱབ་བྱས་ནས་མ་ཏིང་གིན་ལ་ས་ཆ་ཞིག་འདུག་དེ་ལ་ཡ་འདུག་ཚོགས་གནང་ཡ་གི་གཏན་འཁེལ་ཤག་ལབ་ནས་ཞུ་ཡ་ཡིན། ཨ་ནི་ང་རང་ངོས་ནས་ད་ལྟ་དམིགས་བསལ་གྱི་ད་ལྟ་ཐུགས་རྗེ་ཆེ་ཞུ་ཡས་དེ་ལ་ཡ་ང་རང་ཚོ་སུད་སི་ལེག་ཐེན་སི་ཊན་བོད་རིགས་མི་མང་སྐབས་19པའི་གི་ཚོགས་གཙོ་གཙོས་པའི་རྒྱུན་ལས་ཚང་མ་ལོག་ལ་ཡ་ཨ་ནི་ཐུགས་རྗེ་ཆེ་ལབ་ནས་ཞུ་ཡས་ཡིན། གང་ཡིན་ཟེར་ན་ཁོ་རང་ཚོ་གི་སྐབས་དེ་དུས་ལ་ཡ་གཅིག་ང་རང་ཚོ་བོད་པ་ངོས་ནས་ཡང་གཅིག་མཆོད་འབུལ་སྨོན་ལམ་དང་དེ་རྒྱབ་ལ་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་ལ་ཡ་འདུག་ཨ་ནི་རི་ཀོན་ལ་ཡ་ཨ་ནི་འདི་ཉི་མ་དེ་ལ་ཡ་ཆུ་ཚོད་3པ་ལ་ཡ་འདུག་ཨ་ནི་ཞབས་བརྟན་ཅིག་གོ་སྒྲིག་གནང་ཤག་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ་ཡིན། དངོས་གནས་གནས་ཚུལ་དེ་འདྲའི་སྐབས་ལ་ཡ་ང་རང་ཚོ་བོད་པ་ངོས་ནས་ཅིག་རྒྱབ་སྐྱོར་མཚོན་ཆེད་དུ་དེ་འདྲས་ཅིག་གནང་ཐུབ་པ་ཡིན་ན་དེ་ཡང་ང་རང་ཚོ་ཅིག་ཡང་མིག་དཔེ་བཟང་པོ་ཅིག་སྟོན་ཡས་ཀྱི་ཆགས་བསྡད་ཡོད་རེད། སོང་ཙང་དེ་ལ་ཐུགས་རྗེ་ཆེ་ལབ་ནས་ཞུ་ཡས་ཡིན། ད་ང་ད་ལྟ་གནས་ཚུལ་འདི་ག་དེ་ཁྱུག་ཙམ་ཡང་མར་འཇར་མན་ཐོག་ནས་ཞུ་ཡས་ཡིན། གང་ཡིན་ཟེར་ན་ཡང་ང་རང་ཚོ་སུད་སི་ནང་ལོགས་ལ་ཡ་བོད་སྐད་ཞེ་དྲག་མ་མཁྱེན་པ་བྱས་ཡང་ཅིག་འཇར་མན་ཡག་ག་མཁྱེན་མཁན་དེ་འདྲ་ཡོད་ཙང་ཁོ་རང་ཚོ་ལ་ཡང་ཅིག་གསལ་ཁ་བཟོ་ཡས་ཆེད་དུ་ད་ལན་ངས་ཚིག་ཁ་ཤས་ཅིག་ད་ལྟ་གནས་ཚུལ་འདི་ང་རང་གིས་རྣམ་པ་ཚོ་ལ་གནས་ཚུལ་ཞུ་རྒྱུ་དེ་ཚོ་ཆ་ཚང་ཡང་འཇར་མན་ནང་ནས་ངས་འདུག་ཐུང་ཐུང་ཅིག་བཟོས་བཞག་ཡོད། འདི་ཡང་རྣམ་པ་ཚོ་མར་འདུག་ཞུ་ཆོག་ག་ཅིག་ལབ་ནས་ཞུ་ཡས་ཡིན། In Crans-Montana ereignete sich ein schweres Unglück. Die Schweiz trauert um die Opfer. Der Bundespräsident Guy Parmelin ordnete nationale Trauer an. Die Schweizer Flaggen wehen 5 Tage auf Halbmast. Die gilt im Inland und im Ausland. Die nationale Trauertag finden am Freitag in Matingini statt. Die Gedenkfeier beginnt um 13:45 Uhr. Angehörige der Opfer sind eingeladen. Auch ausländische Vertreter nehmen teil. Delegationen aus 35 Ländern wurden eingeladen. Präsident Macron aus Frankreich kommt. Präsident Mattarella aus Italien kommt ebenfalls. Um 14 Uhr läutet in der ganzen Schweiz die Kirchenglocken. Die Glocken läuten 5 Minuten lang. Danach gibt es eine Schweigeminute. Der Bundespräsident sagte, es ist ein Moment des gemeinsamen Gedenkens. Die Regierung reagiert sofort nach dem Unglück. Sie arbeitet eng mit dem Kanton Wallis zusammen. Die Feier sollte zuerst in Crans-Montana stattfinden. Wegen starkem Schneefall war die nicht möglich. Auch die Sicherheit war ein Problem. Deshalb wurde der Ort nach Mettingen verlegt. Anschließend tibetische Gemeinschaft in der Schweiz und Liechtensteins Gebetstreffen in Gedenken an die Opfer von Crans-Montana. Die tibetische Gemeinschaft in der Schweiz und Liechtenstein lade zu einem gemeinsamen Gebetstreffen ein, um der Opfer des Brands in Crans-Montana zu gedenken. Ort Tibetische Institut Rikon, Zeit Freitag, 9.1.2026 um 15 Uhr. Im Namen einem Mitglied unserer Gemeinschaft möchten wir alle tibetische Brüder und Schwestern herzlich bitten. Wer Zeit hat, möge bitte das Kloster Rikon besuchen, um an diesem gemeinsamen Gebet teilzunehmen. Lass uns zusammenkommen, um unsere Solidarität zu zeigen und gemeinsam für die Opfer zu beten. Vielen Dank für eure Unterstützung. ཨ་ནི་ངེད་ཀྱིས་ད་ལྟ་ད་འཇར་མན་ནང་ནས་ག་རེ་ངས་བོད་སྐད་ནང་ལ་ཞུས་པ་འདི་ཆ་ཚང་འདྲ་བོ་ངས་འཇར་མན་ནང་ལ་མར་འདུག་སེ་ཡང་རྣམ་པ་ཚོ་མཁྱེན་རྟོགས་ཆེད་དུ་ཞུས་ཡིན། ཡང་བོད་སྐད་ཞེ་དྲག་ཡག་པོ་མ་མཁྱེན་མཁན་དེ་འདྲ་ཡོད་པ་ཡིན་ན། ཨ་ནི་ཡང་འཇར་མན་ཐོག་ནས་ཡག་ག་མཁྱེན་གྱི་ཡོད་ན་འཇར་མན་ཐོག་ནས་འདུག་སེ་གསལ་བཤད་འདྲ་བོ་ཞུས་བཞག་ཡིན། ད་མཐའ་སྡོམ་ལ་ཞུ་ཡས་ད་ག་རང་ཡིན། ཨ་ནི་འདི་ཉིན་མོ་དེ་ལ་རྣམ་པ་ཚོ་གང་མང་མང་ཅིག་སུ་ལ་ཡང་དུས་ཚོད་ཡོད་པ་ཡིན་ན། ངེས་པར་དུ་ཨ་ནི་ཅིག་ཕ་གི་ང་ཚོ་རི་ཀོན་དགོན་པ་ལ་ཡ་ཨ་ནི་ད་ལྟ་མཆོད་འབུལ་སྨོན་ལམ་དེ་ལ་ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་ཕེབས་རོགས་གནང་ལབ་ནས་ཞུ་ཡས་ཡིན། ཨ་ནི་རྣམ་པ་ཚོ་མཁྱེན་གསལ་རེད། ད་ང་རང་ཚོ་གཅིག་གི་སུད་སི་ད་སུད་སི་གཅིག་པུ་མ་རེད། ང་རང་ཚོ་ད་ཕྱི་རྒྱལ་ཡུལ་གྲུ་ཁག་ག་བ་ལ་ཡིན་ན་རེད། ང་རང་ཚོ་དུས་ཚོད་དེ་དངོས་གནས་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། མི་སུ་ལ་ཡང་དུས་ཚོད་ཡོད་མ་རེད། མི་ཚང་མ་སོ་སོ་སྡེ་བ་ཕྱག་ལས་འགྲོ་དགོས་ཡས་ད་སོ་སོ་སྒེར་གྱི་ཡང་གཅིག་གི་ལས་ཀ་འདྲ་བོ་ད་ག་འདྲ་ཡིན་ན་དེ་འདྲའི་གི་རྐྱེན་གྱིས་ཁག་པོ་ཡོད་རེད། ཡིན་ན་ཡང་རྣམ་པ་ཚོ་ལྷག་པར་དུ་ཡང་དུས་ཚོད་ཡོད་མཁན་གང་ཟག་དེ་འདྲ་ཡོད་པ་ཡིན་ན་ཨ་ནི་ངེས་པར་དུ་དེ་ལ་ཆ་ཤས་ཅིག་ལེན་རོགས་གནང་ལབ་ནས་ཞུ་ཡས་ཡིན། ཨ་ནི་གཅིག་གི་སོ་སོ་བསོད་ནམས་བསགས་ཡས་ཀྱི་རྒྱུ་ཅིག་ཆགས་འགྲོ་གི་རེད། དེ་མ་ཡིན་པའི་གི་ཨ་ནི་གཅིག་གི་ད་ལྟ་ཉེ་ཆར་འདུག་གནས་སྟངས་ཛ་དྲག་པོ་བྱུང་ནས་ཨ་ནི་ཚེ་འདས་ཤོར་བའི་གི་ཨ་ནི་གཅིག་གི་མི་སྣ་མང་པོ་ཅིག་ལ་ཨ་ནི་གཅིག་གི་ཁོ་རང་ཚོ་ལ་གཅིག་གི་དམིགས་པ་བྱས་བྱས་ནས་ཨ་ནི་གཅིག་རྣམ་པ་ཚོ་གི་ཞལ་འདོན་ཅིག་འདོན་པ་ཡིན་ན་ཨ་ནི་གཅིག་སྤྱི་དང་སྒེར་གཉིས་ཀ་ལ་འདུག་ཕན་ཡས་ཀྱི་རྒྱུ་གཅིག་བསགས་ཡས་དང་ལྷག་པར་དུ་ཨ་ནི་གཅིག་སོ་སོ་ཡིན་ན་གཅིག་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་བསགས་ཡས་ཀྱི་རྒྱུ་གཅིག་ཆགས་ཀྱི་རེད་ལབ་ནས་ཞུ་ཡས་ཡིན། ལགས་སོ། ཨ་ནི་མང་པོ་ཞུ་མ་དགོས་པ་བྱས། ཨ་ནི་མཐའ་དོན་རྒྱལ་བ་དོན་གྱི་བདག་པོ་ཨ་ནི་ཐམས་ཅད་མཁྱེན་པ་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཡུན་རིང་གནས་པ་དང་ཨ་ནི་བོད་དོན་བདེན་མཐའ་མྱུར་དུ་ཐོབ་པའི་སྨོན་འདུན་དང་བཅས་ད་རིང་གི་བརྙན་ཐུང་དེ་ང་ད་ག་རང་མཚམས་བཞག་ཡས་ཡིན། ཨ་ནི་བརྙན་ཐུང་རྗེས་མ་ལ་མཇལ་ཡོང་། ཐུགས་རྗེ་ཆེ་གནང་།